ཀོ་ལི་གལ་གྱི་ལོ་50་འདི་ར་མ། ཝའོ། ད་འདི་ཨ་མ་ག་དུས་གྱོན། འདི་ཀོ་ལི་གལ། ཀོ་ལི་གལ་ཞྭ་མོ་འདི་འདི་གྱོན་ལོ། ཨོ། ཇོ་རིན་པོ་ད་ཡ་ཡ་འདི་བྱས་ཨིང་ཤེས་ཤ་ད་ལོ་ད་ཇོ། Baby, read the fine print. བཀྲ་ཤིས་བདེ་ལེགས། Welcome back. Next day. ལས་ཀ་འགྲོ་དུས་ཡོད། ཨ་ནི། དེང་སང་གནམ་གཤིས་ཚ་བོ་ར། ཨ་ནི་ནམ་རྒྱུན་ནས་ངེད་ཀྱི་མགོ་སྐྲ་འདི་ར་ཐེངས་མ་ཉི་མ་གཉིས་ཉིན་ཚར་གཅིག་རེ་མ་ཞིག་བཀྲུས་མེད། དེང་སང་མ་བཀྲུས་ན་ར་ཁ་ཆེ་ལ་རྔུལ་ནག་འདྲ་བོ་བྱས། ཨ་ནི་ལམ་སང་ཨོའི་ལི་ཆགས་ད། སྐྲ་ཡོད་ཡོད་ཨོའི་ལི་ཆགས་ང་དོ་ཡ། སྐྲ་འདི་ཡོད་མ་འོ་ཚང་མ་ཡང་ཌྲའི་རེད། ག་ལ་ང་ཀ་ལར་མང་པོ་བྱུག་ག་ར། དང་པོ་དེ་ལ། See, this is my new outfit. ལས་ཀ་འགྲོ་དུས་ནི་འགྲོ་ར། མི་ཚོ་ཁ་ཤས་ཀྱིས་ཧོ་ཏེ་ལས་བྱ། གཙང་མ་ཞིག་འགྲོ་མ་ཆོག་འགྲོ། ཨོ་ད་ད་ལྟ་ཞོགས་ཀས་ལས་ཀ་འགྲོ་དུས་ཡོད། ཞོགས་ཀས་ཆུ་ཚོད་7་དང་ཕྱེད་ཀ། ལས་ཀ་ཚར་ནས་མཇུག་ལ་ཡང་བསྐྱར་ལས་ཀ་གཞན་པ་དེ་རེད་ད་རེས། ངས་མུ་མཐུད་ནས་སྟོན་གོ་བི་ཌི་ཡོ། ཡ་ད་དེ་ད་ལྟ་གནམ་གཤིས་ཆར་པ་རྒྱག་འདུག་ར། ཨ་ནི་ཆར་པ་རྒྱག་དུས་བརྙན་ཐུང་རྒྱག་ཐུབ་མ་སོང་། ང་དེ་ལས་ཀ་འདི་ལ་སླེབས་བསྡད་ཡོད། ད་རིང་ཕྱི་ལོགས་ལ་བསྡད་མི་འདུག་ག་ཅི་ལབ་ན་ཕྱི་ལོགས་ལ་འདིར་ཆར་པ་རྒྱག་འདུག་དེ་བསྡད་ཡོད་དེ། དེ་ཨ་ནི་ལས་ཀ་དང་པོ་དེ་འདི་ལས་ལས་ཀ་གཉིས་པ་དེ་སླེབས་ཡིན་པ། ཆར་པ་རྒྱག་འདུག་ཨ་ནི་དེ་མགྱོགས་པོ་མགྱོགས་པོ་སླེབས་ཡིན་པ་དེ་ལ། ད་ལས་ཀ་ད་ལྟ་འགོ་འཛུགས་ཡོད་ལ། ད་ལྟ་སྐར་མ་4་དང་ཕྱེད་ཀ་ཆུ་ཕྱེད་ཀ་ཚང་མ་འདུག་ང་ཆུ་ཕྱེད་ཀ་དེ་བསྡད་བསྡད་དེར་ཆར་པ་ཆེ་ན་ཡང་ཕྱི་ལོགས་འགྲོ་དགོས་བསམ་ས། ཕྱི་ལོགས་ཡོད་ན་ཡང་དེ་རྒྱབ་ན་སྙིང་རྗེ་མོ། ད་ལྟ་བར་ཆར་པ་རྒྱག་དེ་ཤི་ད་ཆར་པ་ཡོད་རྒྱག་དེ་ཤི། ང་ད་ཁང་པ་ནང་སླེབས་ཚར་ཡིན་པ། བསྡད་བསྡད་ཡོད་དེ་འདྲ་ཤི། ལོ་བི་ནང་ལ་བསྡད་ས་མི་འདུག་ག་ཅི་ལབ་ན་འོག་ལ་རེ་ནོ་ཝེ་ཤན་བྱེད་བསྡད་འདུག་འོང་འདི་གི། ཨ་ནི་ལས་ཀ་དང་པོ་ཚར། ལས་ཀ་གཉིས་པ་དེ་ལ་སླེབས་ཡོད། ནམ་རྒྱུན་འགྲོ་རེད། ཨ་ནི་བརྙན་ཐུང་ལྷོད་ལྷོད་བྱས་ནས་ཏིས་ཏིས་ཏིས་སྟོན་དགོས། ཨ་ནི་ཚང་མ་མུ་མཐུད་ནས་གཟིགས་རོགས་གྱིས། ཨ་ནི་དེ་ལ་ཏེ། ཧོཊ་ལ་ཏེ། ཧོཊ་ལ་ཏེ་तो एक टाइम में, एक हफ्ता में एक टाइम तो बनता है ལབ་ཅོ། There we go. See. དེ་ངེད་ཀྱི་ནམ་རྒྱུན་རིལ་བཟོས་དང་མ་དེ་ལ་འོན་ཏེ་བཟོས་སྐོར་དང་། ཆར་པ་རྒྱག་དེ་དོ། ལས་ཀ་གཉིས་པ་ཚར་རེད། ད་ནང་ལོག་འགྲོ་དེ་ཡ། ངས་སྟོན་གོ་དེ། ཁྱི་ད། ས་བའི་འགྲོ་དེ་ཡ། Jamaica 6 minutes. 6 minutes. ནང་གི་ཕྱོགས་ལས་བཟོས་ད་དེ་གཅིག་བྱས། And shrimp pasta. Looks yummy. It helps the speaker lead his audience into the scene he describes by creating an imaginary picture. Usually, it's something that moves. It's my morning breakfast. Chai. Cha. And then roti. Yoo-hoo. Breakfast with the roti. Next day ང་ཚོ་བདེ་ལེགས། བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚང་མ་ལོ་ལ། ད་ཡང་སེམ་རེད། རུ་ཊིན་ད་མ་འགྲོ་དེ་ཡོད། གཟའ་པ་སངས། My off day. ཨ་ནི་ང་འགྲོ་དེ་ཡོད། ད་ལྟ་དེ་ཨ་མ་རྩ་ལ་འགྲོ་དེ་ཡོད། སྤུན་ཀྱག་བུ་མོ་ཡང་སྤུ་གུ་ལྟ་དགོས་ར། Friday. So, see, ལམ་ཁ་ཚང་མ་སྟོང་པ་སྟོང་རྐྱང་ཤེས། འདི་ལམ་ཁ་ཡོད་ཞིག་ན་ཚོགས་འདུག་འདི་ལམ་ཁ་ཡོད་འདི་ར། ཨ་ནི། ང་བི་ཌི་ཡོ་རྒྱག་ཡིན་རུང་མི་དེ་ལྟ་ཡི་འདུག་ག་རེ་ཕྱིན་རྒྱག་ཡིན་ན་བསམ་མེད་ཆགས། ལམ་ཁ་འདི་འདྲ་རྒྱག་ར། ཨོ་ཀེ། འདི་ནིའུ་སི་བཤད་མཁན་རོ་ཡིན་ཟེར་བསམ་མེད་ཟེར། ཨ་ཡ། དེང་སང་ལུས་རྩལ་རྩེ་ར་ཏིས་ཅིག་འདི་བྱ་ཤི། ཝེཊ་ཏིས་རི་ཌིའུས་བྱས། I keep continue. Okay, ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཚང་མ་ལོ་ལ། ཨ་མ་ཡང་ཨ་ཀེ་ཡ་དེ་ཨ་མ་ཞྭ་མོ། ཨ་མ་ཞྭ་མོ་བཙོང་གི། ཞྭ་མོ་བཙོང་གི། ག་ཚོད་ཞྭ་མོ་གཅིག་བྱས་ཨ་ནི་གོ་ཡ་གཞན་པ་ཞྭ་མོ་གྱོན་ད། ཨ་འདི་གྱོན་ད་འདི་པི་ནི་གཞན་པ་འདི་པི་ནི་གྱོན་ད། ཤི་ནི་ཧི་རོ་ནི། ཨ་ཀེ་ཨ་क्या बात है भाई। ཨ་མ་འདྲ་ཡ་ད་ཡོད་མ་རེད་ད། ཨ་མ། ཨ་མ་ཞྭ་མོ་འདི་ག་ཅིག་གྱོན་ཡིན། ཕི་རེཤ་མཐོང་ཡ་ཆེད་དུ་ར། སམ་མར་སམ་མར་ལ་རྫོགས་འགྲོ་འདུག་ར། ཨ་ནི་ག་ཅིག་གྱོན་ཡིན་ད། རྒྱ་གར་ཁྱེར་འགྲོ་ཡིན་པས། རྒྱ་གར་ཁྱེར་འགྲོ་ཡིན། ཨ་ནི་ང་ཚོ་འདི་ཊི་ཤར་འདི་སྟོན་ད་ག་འདྲ་རེད། ཊི་ཤར་འདི། ཊི་ཤར་འདི་འདི་ཊི་ཤར་འདི་ང་ཚོ་གི་ཀོ་ལི་གལ་གི་ལོ་50་འདི་ར་ཨ་མ། ཝའོ། ད་འདི་ཨ་མ་ག་དུས་གྱོན། འདི་ཀོ་ལི་གལ། ཀོ་ལི་གལ་ཞྭ་མོ་འདི་འདི་གྱོན་ལོ། ཇོ་རིན་པོ་ད་ཡ་ཡོད་འདི་བྱས་ཨིང་ཤེས་ཤ་ད་ལོ་ད་ཇོ། ལོ་50་འཁོར་བའི་གི་ཀོ་ལི་གལ་གི་ལོ་50་ག་རེ་ཟ་ག་རེ་གོལ་ཌེན་ཇུབ་ལི་ཟ་ར་ཨ་མ། ད་རེ་ཌི་རོ། ཨ་མ་ཕུལ་པི་ལ་ནིང་སྒང་ལ་རེད་ཤག་ཨ་མ། རྒྱ་གར་འགྲོ་རྔམ་གི་འདུག་གི་ཨ་རི་བསྡད་རྔམ་གི་དང་པོ་དེ་ལ། རྒྱ་གར་བསྡད་རྔམ་གི། རྒྱ་གར་ཨ་རི་ག་ཅི་ལས་འདི། ཨ་རི་ལ་ཌོ་ལར་ས་ག་ལས་པས། ཨ་རི་ལ་མ་འགྲོ་རང་འགྲོ་ཨམ་བོ། ཨ་རི་ལ་ཌོ་ལར་ས་ག་ལས་ཟེར་ཆོ་རེ་པ་ཨ་མ་འདི། ཨེ་ཨ་མ་ཡིན། ཨ་ནི་ར། ཨ་མ་གི་འདི་གྱོན་ར། ཨ་ནི་ང་ག་རེ་གྱོན་ར་ལབ་དགོས་ཡ་སྟོན་དགོས་ཡ། ཨེ་རེ་རེ། འདི། འདི་ཡ་སྙིང་རྗེ་མོ་ཞུ་བཟོས་ཤག་དེ་སོ་ཏྲ་གི། ད་འདི་བིཆ་ལ་གྱོན་རེ་ཤ་ཆེ། Welcome back. ལས་ཀ་ཚར་ར། འགྲོ་དེ་ཡོད། འདི་ཨ་མ་ཚ་འགྲོ་དེ་ཡོད་ད་ལྟ་ར། ཡིན་ཅི་ཨ་མ་ཅི་ད་འདི། ཀེ་ལ་ཡང་ཤ་ཚོང་འགྲོ་ཞོར་ད་འདི་ཀེ་ལ་ཆུང་ཆུང་འདི། ཨང་ཅུ་ཙེ་མེད་ད་ངའི་ཨ་མ་གི་ཕེ་བ་རིཊ། One of my mom favorite banana. ཨ་མ་ཀེ་ལ་ཆུང་ཆུང་འདི་ལ་དགའ་གི་ཡིན་ཅི། ཨ་ནི་ང་དེ་ནས་མར་འགྲོ་དེ་ཡོད། ངེད་ཀྱི་ད་ལྟ་ང་ཚོ་ངོ་ཤེས་པ་བུ་མོ་གཉིས་ནི་ཨ་མ་ཐུག་ག་སླེབས་རེད་དོ། དེ་ཨ་མ་ཁ་སང་ཉི་མ་གཉིས་གསུམ་ཞིག་ན་རོ་ཨ་དེ། ཨ་ནི་འོ་དེ་མཉམ་དུ་མར་ལས་ཀ་ཚར་ཕྱིན་མར་འགྲོ་ཡ་ཕྱིན་པ། ངའི་མིག་ལྟ་བུ་ར་ཉིན་ཅན་ཡང་ཁོ་རང་ཚོ། བཀའ་དྲིན་ཆེན་པོ་ཡིན། Thank you. ལ་ཡིན་པ། ན་ཚ་བྱུང་བྱེད་དུས་འདི་ཐུག་ག་སླེབས་བྱེད་ན་ནི། དགའ་བོ་སྐྱིད་པོ་བྱེད་དུས་ད་མི་ཚང་མ་འདི་ཡོད་ར། ན་ཚ་བྱུང་བྱེད་དུས་ད་ཡིན་ཅེ་མི་ཐུག་ག་སླེབས་བྱེད་འདི་ལ་དཔེ་ཡང་། དཔེ་འདི་ཡོད་ག་ས་གར་ད། སེམས་པ་གི་སེམས་པ་ནང་ནས་དཔེ་ཐེང་ཕུལ་ཡིན། ཡ་ནི་ནི་མ་སྟོན་གི་འདུག་གི་ཆི་གོ། ད་དེ་ད་ང་ཚོ་ད་ཅི་ངེད་ཀྱི་དེ་ནས་ལ་གི་ལི་སླེབས་སོང་ཨ་མ་ན་ཆེ་ད་ཨ་མ་ཚ་ལ་ཐུག་ག་སླེབས་སོང་རོགས་པ། རྒྱལ་སྲས་ལགས་བཀའ་དྲིན་ཆེ། ཨ་ནི་དེ་ཨ་ཅག་ཨ་ནི་བཟང་ལགས། Thank you so much. ཉེ་ཆར་ལ། ང་ཚོ་དེ་སི་ནེག་ཟ་དེ་རེད། མདོར་བསྡུས་ཀྱི་ཁ་ལག་ཨ་ནི་རྣམ་པ་གཉིས་ཨ་མ་ཚ་ལ་སླེབས་ནས་ཨ་མ་དེ། ཡ་ཨ་མ་ཡིན་རུང་ནི་ཤི་ཁུན་སོང་དེ་ལ། ཨ་མ་ཚ་སླེབས་ར་ནི་བཀའ་དྲིན་ཆེ། དངོས་གནས་ཁོ་རང་ལ་ར། བཀའ་དྲིན་ཆེ།